ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་གནས་སྡོད་བྱེད་མཁན་གྱི་བོད་མི་གྲངས་4700ལྷག་གིས་འོས་བསྡུའི་འདེམས་བསྐོ་བྱས་ཟིན་པ་བཞིན། ཕྱི་ལོ་2021ལོའི་ཕྱི་ཟླ་དང་པོའི་ཚེས་2ཉིན་གྱི་ཞོགས་ཀའི་ཆུ་ཚོད་8པ་ནས་འགོ་འཛུགས་བྱས་ཏེ། དགོང་དྲོའི་ཆུ་ཚོད་5པ་བར་དང་། ཕྱི་ཚེས་3ཉིན་གྱི་ཞོགས་ཀའི་ཆུ་ཚོད་8པ་ནས་དགོང་དྲོའི་ཆུ་ཚོད་8པ་བར། འོས་འཕེན་མཁན་ཚོའི་ཆེད་དུ་འོས་ཤོག་བླུགས་རྒྱུའི་གྲ་སྒྲིག་བྱས་ཡོད་པ་བཞིན། ཕྱི་ཚེས་2ཀྱི་ཉིན་གསར་འགོད་པ་འོས་ཤོག་བླུགས་སར་ཕྱིན་ནས་ལྟ་སྐབས། ད་ལོ་འོས་བསྡུའི་འདེམས་བསྐོ་བྱེད་མཁན་གྱི་ཁྲོད་དུ་ལོ་ན་རྒན་གཞོན་བར་གསུམ་གྱི་ཆ་ཤས་ལེན་མཁན་ཡོད་པ་དང་། ལྷག་པར་དུ་ད་ལོ་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་འོག་མི་མང་གིས་ཕྱོགས་གཅིག་ནས་འཕྲོད་བསྟེན་གྱི་སྔོན་འགོག་ལ་དོ་སྣང་བྱེད་བཞིན་པའི་རྣམ་པ་ཞིག་མཐོང་ཐུབ། དེ་ཡང་ས་གནས་འོས་བསྡུའི་འགན་འཛིན་ལྷ་དབང་དངོས་གྲུབ་ལགས་སུ། འོས་བསྡུ་འདི་གོ་སྒྲིག་བྱེད་ཕྱོགས་ཐད་ནས་བཅར་འདྲི་ཞུས་པར། འདི་ང་ཚོ་གོ་སྒྲིག་ཞུ་སྟངས་དེ་ད། སྔོན་འགྲོ་གི་ད་འོས་བསྡུ་ཆེན་མོ་སྐབས་ད་ང་ཚོ་ཚོགས་མི་ནང་ལོགས་མི་44ཡོད། ཚོགས་མི་དང་ལས་བྱེད་བསྡོམས་ནས་44གི་འདིའི་ཐོག་ཚང་མ་ལོག་ཅིག་སྐུ་ལས་བསྐྱོན་བྱས་འདིའི་ཐོག་ཚང་མ་ལོག་གིས་ཧུར་ཐག་འབད་ཐག་ཅིག་གྲ་སྒྲིག་གནང་ཡོད། གྲ་སྒྲིག་གནང་སྟངས་དེ་ད་ང་ཚོ་ཚོགས་ཁང་ཕུན་ཚོགས་སྡེ་བཞི་ནང་ལ་ང་ཚོ་གི་ཚོགས་ཁང་ནང་ད་སྟེང་འོག་གཉིས་ཡོད་རེད། དེ་ཡིན་དུས་སྟེང་འོག་གཉིས་ཆ་ལ་ཨ་ནི་ང་ཚོ་གི་སྤྱིའུ་མིག་མར་བཞག་སྤྱིའུ་མིག་50་50གྲ་སྒྲིག་ཞུས་ཡོད་རེད། དེ་བྱེད་དུས་སྡེབ་གཅིག་ལ་མི་100་100ཨ་ནི་འོས་འཕེན་ཐུབ་པའི་དེ་འདྲས་ཀྱི་གོ་སྒྲིག་ཞུས་ཡོད། འོ་དེ་ཞུ་འདོད་བྱུང་སོང་། གསར་འགོད་པས་འོས་ཤོག་བླུགས་མཁན་མི་གྲངས་100ལྷག་ལ་ཟུར་དུ་སྲིད་སྐྱོང་དང་། སྤྱི་འཐུས་སྐོར་ལ་འོས་ཤོག་བླུགས་རྒྱུ་དེ་གལ་ཆེན་པོ་བརྩི་གི་ཡོད་མེད་སྐོར་དང་འབྲེལ་ནས་བཅར་འདྲི་བྱེད་སྐབས། མང་ཆེ་བས་སྲིད་སྐྱོང་གི་འོས་ཤོག་དེ་ལ་དོ་སྣང་ཆེན་པོ་བྱེད་བཞིན་པའི་རྣམ་པ་ཞིག་མཐོང་ཐུབ། ད་དམིགས་བསལ་ཚོར་སྣང་ཟེར་ན་ད་རྩ་བའི་དེ་འོས་ཤོག་དེ་གལ་ཆེན་པོ་ཞིག་རེད་བ། མང་གཙོའི་གི་འགྲོ་སྟངས་ཐོག་ནས་རེད། ཨ་ནི་ལྷག་པར་དུ་ཨ་ནི་སྐུ་མདུན་གྱི་མང་གཙོ་དེ་གལ་ཆེན་པོ་ཞིག་རེད། ཨ་ནི་མར་གསོལ་རས་གནང་བཞག་རྒྱུ་དེ་ང་ཚོའི་ཐོབ་ཐང་ལེན་དགོས་ཀྱི་རེད་བ། ཡང་ཁ་ཅིག་གིས་ག་རེ་ཟེར་དགོས་རེད། མང་གཙོའི་ཐོབ་ཐང་མེད་པ་འདྲ་བོ་ཞིག་རྣམ་པ་བསྟན་གྱི་འདུག་བ། རེད། ཡིན་ན་ད་འདིའི་ནང་ལོགས་ནས་མང་གཙོའི་གི་ཐོབ་ཐང་ནང་ལོགས་ནས་ད་གལ་ཆེ་ཤོས་གཅིག་དེ་འོས་ཤོག་འཕེན་ཡས་དེ་རེད་འདུག་བ། བྱས་ཙང་ད་ཆེད་མངགས་དེ་གངས་སིབ་སིབ་འདྲ་བོ་ཞིག་རྒྱག་གི་འདུག་དེ་ཡིན་ན་ཨུ་ཚུགས་བརྒྱབ་བྱས་ཡོང་ཡིན། བྱས་ཙང་ཚང་མས་གི་དེ་ཐོབ་ཐང་དེ་ལེན་ཡོད་ཤག་བསམ་གྱི་འདུག་འདི་གནད་འགག་ཆེན་པོ་མཐོང་གི་འདུག་ངས། ཨ་མ་གི་མིང་ཀུན་བཟང་རྣམ་གྲོལ་ལགས་ཡིན། དགུང་ལོ་ག་ཚོད་རེད། དགུང་ལོ་82། ད་འོས་ཤོག་བླུགས་ཡས་འདི་གལ་ཆེན་པོ་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་ང་ཚོ་བོད་གཞུང་གི་ད་སྲིད་སྐྱོང་ཡག་པོ་ཅིག་ད་གདམ་དགོས་ར་ལ། དེ་བྱས་ནས་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་། འོས་ཤོག་བླུགས་དགོས་དེ་གལ་ཆེན་པོ་ཡིན་མེད་དེ་ང་རང་གལ་ཆེན་པོ་བསམ་གྱི་ཡོད་རེད་བ་ལ། སྤྱིར་བཏང་གི་ད་ལྟ་གནད་འགག་དེ་ལ་ད་ལྟ་ང་ཚོ་ཆབ་སྲིད་ཀྱི་འགྱུར་བ་མང་པོ་ཅིག་ཐེབས་འདུག་བ་ལ། ཨ་ནི་ད་ལྟ་ང་རང་ཚོ་སྤྱི་འཐུས་ཡིན་ན་རེད། ཨ་ནི་སྲིད་སྐྱོང་ཡིན་ན་རེད། སུ་གང་འདྲ་ཅིག་ཕེབས་པ་ཡིན་ན་ད་ལྟ་དུས་ཚོད་གོ་སྐབས་ཡག་པོ་དེ་འཇུས་བྱས་དེ་ལ་བརྟེན་ཏེ་དུས་ཚོད་འགྱུར་བ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་གང་ཟེར་ན། ད་ལོ་མང་པོ་རྗེས་ལ་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་ཆབ་སྲིད་ཀྱི་ད་སྤྱིར་བཏང་གི་ང་རང་ཚོ་བོད་དོན་གཅིག་པུ་མ་ཡིན་པ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ལུང་པ་ག་འདྲ་ཅིག་ཡིན་པ་ན་ད་ཡོ་རོབ་འདྲ་བོ་ཡིན་ན་ཨ་རི་འདྲ་བོ་ཡིན་ན་དེ་ལ་དུས་ཚོད་འགྱུར་བ་དེ་འདྲ་འདི་གི་གོ་སྐབས་ཡག་པོ་ཅིག་འཇུ་ཐུབ་པ་ཡིན་ན་ཏན་ཏན་འགྱུར་བ་ཅིག་ཐེབས་ཀྱི་རེད་བསམ། འདི་གི་ད་ད་ལོ་དེ་འོས་ཤོག་དེ་དཔེ་གལ་ཆེན་པོ་བསམ་གྱི་འདུག་ལ། ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་ལན་ཚོ་ཡག་པོ་བྱས་གྲ་སྒྲིག་ཚོགས་ཆུང་དཔེ་ཡག་པོ་གནང་ཤག་ལ། དཔེ་ཡག་པོ་བྱུང་སོང་། ད་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ཡ་ཡིན་ལ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།